ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟད་མོ་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ནང་བཀའ་ཁྲི་གསར་པ་ཡི་དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་གྲ་སྒྲིག་དང་། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་བརྒྱད་པ་ཡི་སྔོན་འགྲོའི་ཚོགས་འདུ་སྐོར་སོགས་བཤད་རྒྱུ་ཡོད་པས་མུ་མཐུད་གཟིགས་རོགས་ཞུ། བཀའ་ཁྲི་གསར་པ་ཡི་དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་གྲ་རྒྱས་པོ་ཞིག་གནང་འཆར་ཡོད་པ་རེད། རིང་མིན་ཕྱི་ཟླ་8པ་ཡི་ཚེས་8ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་གོང་ས་མཆོག་དབུ་བཞུགས་ཀྱི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྐབས་14པ་ཡི་བཀའ་ཁྲིར་འོས་འདེམས་བྱུང་བའི་བློ་བཟང་སེང་གེ་མཆོག་གིས་ཁྲིམས་ཞིབ་པ་ཆེ་བ་བཙལ་ནས་བཀའ་ཁྲིའི་དམ་འབུལ་ཞུ་རྒྱུ་ཡིན་པ་དང་། དམ་འབུལ་གྱི་མཛད་སྒོ་གི་རྗེས་གོང་ས་མཆོག་གིས་བཀའ་སློབ་དང་། དེ་རྗེས་བཀའ་ཁྲི་གསར་པ་ཡི་ངོས་ནས་གསུང་བཤད་ཡང་གནང་རྒྱུ་ཡིན་འདུག། མཛད་སྒོ་དེའི་ཐོག་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ཟུང་དྲུང་ཡིན། བོད་མིའི་གནད་ཡོད་མི་སྣ་བཅས་ཀྱིས་བཀའ་ཁྲི་གསར་པ་བློ་བཟང་སེང་གེ་མཆོག་ལ་རྟེན་འབྲེལ་མཚོན་དོན་དུ་མཇལ་དར་འབུལ་རྒྱུ་མ་ཟད། དེ་ནས་ཕྱི་ཉིན་མོ་ཚེས་9ཉིན་ལ་ཡང་ཕྱི་ནང་སྐུ་མགྲོན་རྣམས་དང་ཕྱི་རྒྱལ་གྲོས་ཚོགས་ཀྱི་འཐུས་མི་རྣམ་པ། དེ་བཞིན་རྒྱ་རིགས་ཁག་ཅིག་གིས་མཛད་སྒོ་ཞིག་སྐོང་ཚོགས་གནང་སྟེ་བཀའ་ཁྲི་གསར་པ་ལ་འཚམས་འདྲི་ཡང་ཞུ་རྒྱུ་ཡིན་པ་རེད། འཛམ་གླིང་ཐོག་མི་མང་ས་ཡ་གཉིས་ལྷག་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཊུའི་ཊར་དྲ་གནས་ཀྱི་རྗེས་འཇུག་པ་ཡིན་ཞིང་། ད་དུང་ཡང་མང་དུ་འགྲོ་བའི་གནས་ཚུལ་འགའ། རྒྱ་གར་གྱི་གསར་འགྱུར་ལས་ཁུངས་ཤིག་གིས་བཏོན་པའི་གནས་ཚུལ་ནང་ཞག་མ་གཉིས་ཀྱི་སྔོན་གོང་ས་མཆོག་གི་ཊུའི་ཊར་དྲ་རྒྱ་ལ་རྗེས་འཇུག་པ་མི་གྲངས་ས་ཡ་གཉིས་དང་ཁྲི་བདུན་ཡོད་པ་དང་། དེ་ནི་གོང་ས་མཆོག་ལ་རྒྱལ་སྤྱིའི་ཆོས་ལུགས་དབུ་ཁྲིད་དང་རྒྱ་གར་གྱི་རྩེད་མོ་བ་དང་གློག་བརྙན་འཁྲབ་སྟོན་གྲགས་ཅན་མི་སྣ་གཞན་ལས་ལྷག་པའི་གོང་ས་མཆོག་ལ་དགའ་མོས་ཆེ་བ་ཡོད་པ་དེ་མཚོན་གྱི་ཡོད་ལུགས་འགྲེལ་བརྗོད་བྱས་འདུག། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཐུབ་བསྟན་བསམ་འཕེལ་ལགས་ཀྱིས་གསུངས་ན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཊུའི་ཊར་དྲ་རྒྱ་ཡི་ནང་འཛུལ་ཞུགས་གནང་དགོས་པའི་དམིགས་ཡུལ་ནི། ཁོང་གིས་རྗེས་འཇུག་པ་རྣམས་ལ་འབྲེལ་བ་གནང་རྒྱུ་དང་། རྒྱ་རིགས་གཞོན་སྐྱེས་ཚོ་ལ་བོད་མིའི་འཐབ་རྩོད་ཀྱི་ངོ་བོ་རྣམས་གསལ་བཤད་གནང་ནས། རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་གདོང་ལེན་གནང་ཐབས་ཀྱི་ཆེད་ཡིན་སྐོར་འགྲེལ་བཤད་བྱས་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་བརྒྱད་པ་ཡི་སྔོན་འགྲོའི་ཚོགས་འདུ་དེ་སུད་སི་རྒྱལ་ས་ཛུ་རིག་ཏུ་ཚོགས་ཡོད་རེད། ཕྱི་ཚེས་22ཉིན་ཚོགས་པའི་ལྷན་ཚོགས་དེའི་ཐོག་བོད་རང་བཙན་འཐབ་རྩོད་པ་གྲགས་ཅན་ཁག་ཅིག་དང་ཆབ་སྲིད་བཙོན་ཟུར་ཕུན་ཚོགས་ཉི་སྒྲོན་སོགས་མཉམ་ཞུགས་བྱས་འདུག། ཚོགས་བཅར་བ་ཚོས་བོད་རང་བཙན་སླར་གསོ་ཡི་ཆེད་དུ་འཆར་གཞི་དང་དགོས་ངེས་ཀྱི་ཐབས་ཇུས་ཅི་འདྲ་ཞིག་དགོས་མིན་སོགས་ཀྱི་སྐོར་ལ་ཞིབ་ཕྲ་ཡི་བགྲོ་གླེང་ཉིན་གཉིས་རིང་བྱས་ཡོད་རེད། དབུས་གཞོན་ནུའི་ཚོགས་གཙོ་ཚེ་དབང་རིག་འཛིན་མཆོག་གིས། ང་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡིད་ཆེས་ཆ་ཚང་ཡོད་པ་དང་། བཙན་བྱོལ་བོད་གཞུང་ལ་གུས་བརྩི་ཞུ་གི་ཡོད། ཡིན་ན་ཡང་། བོད་རང་བཙན་ལ་རྒྱབ་སྐྱོར་བྱེད་མི་ལ་གཞི་རྩ་མེད་པའི་སྐྱོན་བརྗོད་བྱེད་མི་རིགས་ལ་གདོང་ལེན་བྱེད་རྒྱུ་ཡིན་ལ། བོད་རང་བཙན་གྱི་ལྟ་སྤྱོད་དེ་གལ་གནད་ཆེན་པོ་ཡིན་པ་ཤེས་རྟོགས་བྱེད་རྒྱུ་དེ་གལ་ཆེན་པོ་རེད་ཅེས་བརྗོད་འདུག། རྒྱལ་སྤྱིའི་བོད་རང་བཙན་སྐོར་གྱི་ཚོགས་འདུ་དེ་ཡུ་རོབ་བོད་ཀྱི་གཞོན་ནུའི་མཐུན་ཚོགས་ཀྱིས་མགྲོན་བདག་བྱས་པ་ཞིག་རེད་འདུག། བོད་ཀྱི་ལྷ་ས་གོང་དཀར་གནམ་ཐང་ནས་མངའ་རིས་ས་ཁུལ་དུ་གནམ་གྲུ་ཐེངས་དང་པོ་དེ་འཕུར་འགོ་ཚུགས་ཡོད་རེད། དེ་ནི་བོད་ནང་ནས་གཞི་རྟེན་བྱས་པའི་གནམ་གྲུ་ལས་ཁུངས་ཤིག་གིས་བོད་ཀྱི་བྱེད་པ་དང་པོ་དེ་ཡིན་པ་དང་། ད་ལྟ་ཡི་སྐབས་སུ་བོད་ཀྱི་གནམ་གྲུ་ལས་ཁུངས་ལ་འགྲུལ་སྐྱོད་གནམ་གྲུ་གཅིག་མ་གཏོགས་མེད་ཀྱང་། ཕྱི་ལོ་2015གི་གོང་ནས་གནམ་གྲུ་20ཙམ་འཕེལ་རྒྱས་གཏོང་རྒྱུ་གི་ཡིན་སྐོར་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཁག་ནང་གནས་ཚུལ་དུ་ཐོན་གི། བོད་ནང་རྟེན་གཞི་བྱས་པའི་གནམ་གྲུ་ལས་ཁུངས་དེ་ལོ་རྗེས་མ་ནས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་དང་། དེ་བཞིན་རིམ་བཞིན་ལྷོ་ཤར་ཨེ་ཤི་ཡ་དང་ཡུ་རོབ་ས་ཁུལ་བཅས་ནས་ཐད་ཀར་བོད་ནང་གནམ་གྲུ་འཕུར་སྐྱོད་ཀྱི་དམིགས་ཡུལ་དང་། ཡུལ་སྐོར་སྤྲོ་འཆམ་པ་ས་ཡ་15རེ་2015ནས་སྣེ་ལེན་ཐུབ་རྒྱུ་གི་འཆར་གཞི་ཡང་ཡོད་པ་རེད། ཡང་སྤྱི་འཐུས་ཚོགས་གཞོན་མཆོག་གིས་ཏུ་ནི་སིའི་ནང་འཚེ་མེད་ཞི་བའི་གི་ལྷན་ཚོགས་སུ་གསུང་བཤད་གནང་ཡོད་རེད། ཉིན་གསུམ་གྱི་ལྷན་ཚོགས་དེའི་རིང་ཡུལ་གྲུ་འདྲ་མིན་ནས་ཕེབས་པའི་སྐུ་ཚབ་འཐུས་མི་རྣམས་ཀྱིས་ཨ་རབ་རྒྱལ་ཁབ་ཁག་གི་ནང་ཆབ་སྲིད་འཕོ་འགྱུར་འགྲོ་བཞིན་པའི་གནས་སྟངས་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་དབང་ཆ་ཡི་ཚབས་ཆེ་སོགས་བརྗོད་གཞི་འདྲ་མིན་གྱི་ཐོག་གསུང་བཤད་དང་ཆེད་རྩོམ་སོགས་སྒྲོག་སྦྱང་གནང་ཡོད། སྐབས་དེ་ལ་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས། བོད་མིའི་དམངས་གཙོའི་འཕེལ་རིམ་དང་། བོད་ནང་བོད་མིའི་གནས་སྟངས། བོད་མིའི་འཚེ་མེད་ཞི་བའི་གི་ཐབས་ལམ་སྐོར་སོགས་ཀྱི་གསུང་བཤད་གནང་ཡོད། ཚོགས་འདུ་དེ་བྱང་ཨ་ཧྥེ་རི་ཁའི་ནང་དུ་ཡོད་པའི་ཏུ་ནི་སིའི་རྒྱལ་ཁབ་ནང་ཨི་ཊ་ལིའི་ཆབ་སྲིད་ཚོགས་པ་ཞིག་གི་གོ་སྒྲིག་འོག་ཚོགས་ཡོད། ལྷན་ཚོགས་དེ་ལ་རྒྱལ་ཁབ་24ཙམ་གྱི་གྲོས་ཚོགས་འཐུས་མི་དང་ཆབ་སྲིད་མི་སྣ། རྩོམ་སྒྲིག་པ་དང་ཉམས་ཞིབ་པ་སོགས་གནད་ཡོད་མི་སྣ་83ཙམ་མཉམ་ཞུགས་གནང་ཡོད་པ་རེད། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། བདུན་རྗེས་མ་གཟའ་ལྷག་པ་ནས་སླར་ཡང་ཐུག་ཡོང་། ད་སྐུ་ཁམས་བདེ་མོ་བཞུགས།